ནོར་ཝེ་བོད་ཀྱི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་ང་ཚོ་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ། གཞན་ཕན་ཁོ་ནའི་བསམ་བློའི་ཐོག་ནས་སྨན་ཞབས་པའི་ཕྱག་ལས་ནང་ཞུགས་ཏེ་ད་ལྟ་ལོ་ངོ་30་ཟིན་ལ་རན་པའི་སྐབས་སུ་ཡང་ལྷག་བསམ་བརྟན་པོའི་སྒོ་ནས་ཉིན་མཚན་ལྟོས་མེད་ཕྱག་ལས་གནང་བཞིན་པའི་བོད་པའི་བུད་མེད་ཞིག་གི་སྐོར་ལ་སྙན་སྒྲོན་ཞུ་གི་ཡིན། སྨན་ཞབས་པ་དབྱངས་ཅན་ལགས་འམ་ཡོངས་གྲགས་སུ་ཚང་མས་དགའ་བོའི་ཐོག་ནར་སི་དབྱངས་ཅན་ལགས་འབོད་བཞིན་པ་ཁོང་ནི་ད་ལྟ་རང་ལོ་54་ཡིན་ཞིང་ཐོག་མར་སྤོན་ཊ་སློབ་གྲྭར་བསྐྱོད་ཡོད་པ་དང་། ཆུང་དུས་ནས་ཁྱིམ་ཚང་མ་ཚབ་རྣམས་ཀྱི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་མ་འོངས་པར་གཞན་ལ་དབྱེ་བ་མེད་པའི་ཐོག་ནས་ཞབས་ཞུ་བསྒྲུབ་རྒྱུའི་འདུན་པ་ཤུགས་ཆེ་སྐྱེས་པ་ཞིག་རེད་འདུག། ང་ཚོ་ཡི་ཁ་ས་སྔོན་མ་ཆུང་ཆུང་ཡིན་དུས་ཙམ་པ་ལ་ད་ཁྱིམ་ཚང་ནང་བསྡད་ཡིན་འདྲ་བྱེད་ར། ཁྱིམ་ཚང་བསྡད་དུས་ཙམ་པ་ལ་ད་མ་མ་དེ་འདྲ་གི་ཁ་ཤས་ཡང་སྤུ་གུ་ཁ་ཤས་ལ་ཡག་པོ་བྱེད། ཁ་ཤས་ཡག་པོ་མ་བྱེད་དེ་འདྲ་བྱེད་ཀྱི་འདུག་ཨ། འདི་དུས་ཙམ་པ་ལ་ད་སེམས་པ་སོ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 ་ལ་འདི་མེད་ཡོད་ཀྱི་ར། ཡག་པོ་མ་བྱེད་དུས་ཙམ་པ་བློ་ཕམ་གྱི་འདུག་ཨ། རྗེས་མ་ད་ཆེན་པོ་བྱས་ན་ཡང་མིན་ན་མ་མ་འགྲོ་ཡང་མིན་ན་ནར་སི་འགྲོ་བྱེད་བྱེད་དེ་བྱེད་ཐུབ་ན་ཨ་ནི་མི་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་ནས་ནི་ནར་སི་བྱེད་དགོས་བསམ་ནས་དེ་སེམས་པ་འདྲ་བོ་ཅིག་དམིགས་ཡུལ་འདྲ་བོ་ཅིག་འཁྱེར་ནས་བསྡད་བསྡད་ཡིན་ར། དབྱངས་ཅན་ལགས་ནས་རང་ཉིད་ཀྱི་དམིགས་ཡུལ་བསྒྲུབ་རྒྱུའི་ཆེད་དུ་དམག་མིའི་སྦྱོང་བརྡར་ཀྱང་གནང་འདུག། བཤད་ར་ནི་ང་ཚོས་དང་པོ་འདི་དམག་ལ་ཅི་དམག་ལ་ཁོང་ཚོས་ནར་སི་གི་བྱེད་ཀྱི་སློབ་སྦྱོང་བྱེད་ཀྱི་འདི་ཡོད་རེད་འདྲ་བོ་ཅིག་གོ་སོང་ར། སློབ་སྦྱོང་བྱེད་ཆོག་བྱས་ན་དམག་གི་ཐོག་ནས་འདི་བྱས་ར། འོ་འདི་ག་ནི་དམག་ཁང་ནས་འཛུལ་ནར་སི་བྱེད་ཀྱི་འདི་འདོད་པ་བྱས་ནས་ཡ་གའི་འཛུལ་ཡིན། ཨ་ལས་ལགས་སོ། ནར་སི་ལ་དང་པོ་དམག་མི་གི་ཊེ་ནིང་ཆ་ཚང་ཚར། ཊེ་ནིང་ཆ་ཚང་ཚར། ཨ་ནི་དེ་ནས་ ཤུལ་ལ་ནར་སི་གི་དམག་མི་གི་ནར་སི་སློབ་སྦྱོང་བྱས་ཡོད་རེད་ལབ་པ་འདྲ་བོ་ཅིག་གོ་སོང་ར། འདི་སློབ་སྦྱོང་བྱས་དེ་ལ་ནུས་པ་བྱས་ནས་ད་ང་ཚོ་མཚམས་མཚམས་ཡར་ཞུས་ཡོད་འདྲ་བྱས་པ་ལ་དེ་འདྲ་ཡར་ཞུས་བྱས་ནས་ནར་སི་བྱས་ར། ནར་སི་བྱས་སོང་ན་ཡང་མི་ལ་ཕན་ཐོགས་དང་ད་ག་རེ་ཡིན་ན་སུ་ཞབས་ཕྱི་བྱེད་ཆོག་ར། ནད་པ་དང་སུ་ཡིན་ན་དེ་འདྲ་འདོད་པ་འདྲ་བོ་བྱས་ནས་ཨ་ནི་སྨན་བཅོས་དེ་སྨན་པ་བྱས་ར། ཁ་ཆེ་སི་ཕར་ཏི། ཁ་ཆེ་སི། སའི་ལེན་སར། སའི་ལེན་སར། ཐང་པ་ཞིག་མ་བཏང་ངོ་ཚིག་སོ། སྦག་སྦག་བཏང་དུས་གཟབ་གཟབ་བྱས་བཏང་བ་རེད། སིང་སིང་སིང་བཏང་བ་རང་གཏན་ནས་བྱ་བ། ཁོང་གིས་ཞལ་འཛུམ་པོ་དང་རྣ་བ་སྐྱིད་པོའི་གཤིས་ཀའི་རྐྱེན་པས་ནད་པ་ཚོས་དགའ་མོས་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། དུས་རྟག་ཏུ་སོ་སོའི་ལས་ཀ་དེ་སྤྲོ་སྣང་ལྡན་པའི་ཐོག་ནས་གནང་མཁན་ཞིག་རེད་འདུག། དམག་ཁང་ཡོད་དུས་ཙམ་པ་ད་ཡང་ང་ཚོ་ཨེ་སི་ནར་སི་གཞན་པ་ཚོ་མཉམ་དུ་འགྲོ་འདི་བྱེད་ཆོག་དུས་ཚོད་ཙམ་པ་འདི་འདྲའི་སྐབས་ལ་ད་ཡང་ཞེ་དྲག་བཟོས་མ་རེད། ང་འདི་བདེ་ལེགས་སྨན་ཁང་ཚུར་སླེབས་ར། སྐུ་མཁྱེན། 87་ནང་ལ་སྤྱི་ཟླ་12་11་ནང་ལ་སླེབས་ར། ད་རིང་ང་ལ་དེ་ནས་ང་དེ་ལས་ཀ་བྱས་དུས་ང་ཚོ་དང་པོ་ཉམས་མྱོང་ག་ཡོད་མ་ར། དམག་ཁང་ནས་མར་ཐོན་ཚར་བྱས་འདི་བྱེད་བྱེད་དུས་ཞུ་ཞུ་ལ་ད་ག་ལེ་ག་ལེ་ག་ལེ་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་དེ་ཡག་པོ་འདྲ་བོ་ཆགས། ཨ་ནི་ཉམས་མྱོང་ཡག་པོ་ཆགས། དེ་བྱེད་དུས་ཙམ་པ་ལ་ཨ་ནི་གཞན་ལ་ག་ལེ་ག་ལེ་ཨ་ནི་ནད་པ་མཉམ་དུ་ལས་འབྲེལ་བ་བྱེད། ནད་པ་ཁ་ཤས་ཡང་ཡོད་ར། སྙིང་རྗེ། གཅིག་སྐད་རྒྱག་ན་ནི་ཁོང་ཚོ་གི་སྙིང་རྗེ་དགའ་པོ་འདྲ་བོ་བྱེད་ཀྱི་འདུག་ཡང་མཚམས་མཚམས་ནད་པ་དེ་དུས་ང་ཚོ་འཇོག་བསླངས་འདྲ་བྱས་བྱས་ཨ་ནི་དེ་འདྲ་བྱས་ནས་སྙིང་རྗེ་ནད་པ་ཚོ་དགའ་པོ་བྱེད་ཀྱི་ཡོད་ས་རེད། འདི་ག་ལ་སྐད་རྒྱག་ར་སྐད་འདི་གི་དེ་སི་སང་འདྲ་བོ་བྱེད་ཀྱི་ཡོད་ས་ར། འཇམ་ཐིང་བསྡད་བསྡད་བསྡད་ན་ཁོང་ཚོ་ཉོབ་ཀྱི་ཡོད་ས་ར། མཚམས་མཚམས་པ་ར་པ་ར་འདུག་ཨ་ལས་ཡང་བདེ་བ་མེད་དེ་དེ་སྟོང་པ་འདྲ་བོ་བྱས་ན་ཡང་ནད་པ་ལ་སྐོར་ར་རྒྱབ་དེ་བྱེད་བྱེད་དུས་ཙམ་པ་ནད་པ་ཚོ་དགའ་པོ་བྱེད་ཀྱི་འདུག། ལ། སུ་གི། ནར་སི་ལ་སྐད་ཆ་བཏང་བསྡད། ནར་སི་ལ་སྐད་ཆ་བཏང་མ་རེད། ཁ་ཡོད་འཇམ་པོ་ར། ནར་སི་ལ་ད་ཌར་ལིང་ཌར་ལིང་ལས་ང་ཚོ་ར། ད་ནར་སི་ལགས་ཀྱིས་ལོ་30། ད་ལོ་ག་རེ་30་འདྲ་བོ་ཆགས་འགྲོ་གི་རེད། ནར་སི་གི་ཕྱག་ལས་གནང་ཡོད་ར། འདིའི་བར་ལ་ད་ནར་སི་ལགས་ལ་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་འཕྲད་མྱོང་། ད་སོ་སོ་རང་ལས་ཀ་བྱེད་པའི་ཁ་ཐུག་ཡིན་ནའི་རེད། ཡང་ནར་སི་གི་སློབ་སྦྱོང་བྱེད་པའི་ཁ་ཐུག་ཡིན་ནའི་རེད། འདི་སྐབས་སུ་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་འཕྲད་མྱོང་། ད་དམིགས་བསལ་ད་དཀའ་ངལ་རེ་ག་རེ་འཕྲད་མ་སོང་ར། ད་ལྟ་དེ་ལས་ཀ་བྱེད་དུས་ཙམ་པ་ཨེམ་ཆི་དང་ཚང་མ་མཉམ་སྦྱོར་ཡག་པོ་བྱས་འདི་བྱེད་དུས་མུ་མཐུད་བྱེད་ར། སོ་སོའི་ངོས་ནས་སེམས་ཤུགས་བྱས་ཡག་པོ་བྱས་འདི་བྱེད་དུས་ཙམ་པ་ལ་དཀའ་ལས་དང་འདི་བྱེད་ཚོར་བ་འདི་སླེབས་ཀྱི་མི་འདུག་ར། མཚམས་མཚམས་ཡང་ང་ཚོ་མཚན་ཌིའུ་ཊི་འདྲ་བོ་འཁེལ་འདྲ་བྱས་ན་ཡང་མཚམས་མཚམས་ང་ཚོ་ཉིན་གུང་དེ་འདྲ་སྟོང་པ་འདྲ་བོ་ཡོད་བྱས་ན་ནད་པ་འདྲ་བོ་འདྲ་ཧོམ་བི་ཛིཊ་ད་ཕྱི་ལོགས་དུ་བ་ལ་ཡང་སྐུ་མཁྱེན་ཡོང་རོགས་བྱེད། གཅིག་ཁབ་རྒྱག་རོགས་བྱེད། གུ་ལུ་ཀོ་སི་བཏང་རོགས། གཅིག་ལྟ་རོགས་བྱེད་ལབ་ན་ཡང་ཤ་རྒྱགས་ཤ་རྒྱགས་འགྲོ་བཞག་གི་ཡོད་ར། ནད་པ་འདི་ཚོ་སྙིང་རྗེ། མ་འཚེར་བ་བྱས་ཤ་རྒྱགས་བྱས་ནས་ཡང་ཁ་པར་བཏང་། ཨ་ནི་སྐུ་མཁྱེན་གཅིག་རོགས་པ་བྱེད་རོགས་བྱེད། གཅིག་གཅིག་བཏང་རོགས་བྱེད་དེ་འདྲ་ལབ་འདུག་ཡང་ཡིན་ནའི་ང་རང་གཅིག་པོ་འགྲོ་ནས་ངས་འདི་འདྲ་བཏང་གི་མེད་རོ། ཨེམ་ཆི་ལ་བཀའ་འདྲི་ཞུས། ཨ་ནི་ནད་པ་དེ་འདི་འདྲ་རེད་ཤག་ད་སྡུག་པོ་འདུག་གུ་ལུ་ཀོ་སི་བཏང་དགོས་ཡོད་ས་རེད། བཏང་ག་ག་རེ་བྱེད་ག་ན་ནད་པ་ཨེམ་ཆི་མཉམ་དུ་གྲོས་བྱེད་ཀྱི་བྱེད་ཀྱི་བྱས་ནས་ཡང་ཁབ་དང་དེ་ཚོ་རྒྱབ་དེ་གས་ཚང་མ་བྱེད་ཀྱི་ཡོད། ཁོང་འཛིན་རིམ་10་པ་ཐོན་རྗེས་ཕྱི་ལོ་1980་ལོར་དམག་མིར་ཞུགས་ནས་དམག་གི་སྦྱོང་བརྡར་དང་སྨན་ཞབས་པའི་སློབ་སྦྱོང་གནང་། དེ་རྗེས་ཕྱི་ལོ་1987་ལོར་བཞུགས་སྒར་བདེ་ལེགས་སྨན་ཁང་དུ་སྨན་ཞབས་པའི་ཕྱག་ལས་གནང་འགོ་བཙུགས་ཏེ། ད་ལྟ་ལོ་27་ཕྱིན་ཚར་བའི་རྗེས་སུ་ཡང་དེར་ཕྱག་ལས་གནང་མུས་ཡིན་པ་དང་། ཁོང་ལ་ཕྲུ་གུ་བུ་མོ་གཉིས་ཡོད་པས། ཆེ་བ་དེ་སྨན་ཞབས་པའི་སློབ་སྦྱོང་བསྒྲུབས་ཏེ། ད་ལྟ་སྦེང་ལོར་གྲོང་ཁྱེར་ནང་དུ་སྨན་ཞབས་པའི་ཕྱག་ལས་གནང་མུས་རེད་འདུག་བུ་མོ་ཆུང་བ་དེ་ཕི་ཟིའོ་ཐེ་ར་པིའམ་ཕྱི་བཅོས་གསོ་ཐབས་ཀྱི་སློབ་སྦྱོང་ཐོན་ལ་རན་འདུག། ཨ་ནི་ནར་སི་ལགས་སྤྱིར་བཏང་ནར་སི་ལགས་ལ་ཨ་བ་གཉིས་ཡོད་རེད་བ། ཨ་བ་གཉིས་བྱེད་དུས་ག་ལ་ད་ཡང་ཁོང་ཚོ་ཨ་བ་འཁྲུངས་ཚར་དང་ཆུང་ཆུང་ཡིན་པའི་ཁ་ཐུག་ལ་ཡང་ལས་ཀ་དང་ནང་དང་སྤུ་གུ་དང་ཚང་མ་བྱེད་འདི་བར་ལ་དཀའ་ངལ་འདྲ་བོ་ནི་དམིགས་བསལ་ཆེ་མ་ཉན། དཀའ་ངལ་དེ་ཚོའི་བར་ལ་དཀའ་ངལ་འཕྲད་ཀྱི་རེད་ཟེར། ག་རེ་ཟེར་ན་སྤུ་གུ་ཡང་ཆུང་ཆུང་ར། སྤུ་གུ་ཡང་ལོ་2་བརྒལ་འདྲ་བོ་ཞིག་རེད། གཅིག་90་ལ་བྱས་གཅིག་92་ཀྱི་རེད་སྐད་ར། འདི་ག་ར་ཧས་བྷེན་ཌི་ཁྱོ་ག་ང་ཚོ་ཡང་བསྡད་ཡོད་མ་ར། དམག་མི་ལ་ཡོད་ར། ཡིན་ནའི་ཡང་ཁོ་ར་དེ་མཉམ་དུ་ལས་ཀ་བྱེད་ཀྱི་བྱེད་ཀྱི་མ་བྱེད་ཡང་ནད་པ་ནད་གཡོག་དེ་ཚོ་གི་ལྟ་རོགས་བྱེད་ཡིན་འདྲ་བྱེད་བྱེད་ནས་ཡང་དཀོན་མཆོག་བཀའ་དྲིན་འདྲ་བོ་བྱེད་འདུག་དེ་སོ་སོ་ཏག་ཏག་འགྲོ། ཨ་ད་བར་དུ་ཡག་པོ་འདྲ་བོ་ཞིག་འགྲོ་སོང་། དེ་འདྲའི་དཀའ་ངལ་དེ་འདྲ་ད་ཧ་ཅང་ཉུང་མེད། ཨ་ཅེ་ལགས་ཡོད་ར། དེ་ག་ལ་ངའི་ཨ་ཅེ་ལགས་ངའི་ལས་ལོ་2་རྒན་པ་རེད། ཨ་ནི་སྤྱིར་བཏང་ནས་འོ་ར་ཨ་ཅེ་ལགས་བོར་ཌིང་སི་ཀུལ། ང་བས་ནས་ཆུང་ཆུང་ནས་ཌེ་སི་ཀུལ་and then བོར་ཌིང་སི་ཀུལ་ལ་འདི་འགྲོ་རེད་ར། ཨ་ནི་དཀའ་ལས་ལོ་ནས་ཁ་ཁ་ཡིན་ན་ཨ་མ་ལགས་མཚམས་མཚམས་ནའིཊ་ཌིའུ་ཊི་ཡིན་དུས་བྱེད་དུས་ང་ཌེ་སི་ཀུལ་ཡིན་དུས་ཨ་མ་ལགས་ནའིཊ་ཌིའུ་ཊི་ཡིན་དུས་ང་ཚོའི་མཉམ་པོ་སྨན་ཁང་ལ་འགྲིག་གི་ཡོད་ར། མཚམས་མཚམས་ཨ་མ་ལགས་རོགས་པ་བྱས་དེ་འདི་ད། འོ་དེ་འདྲའི་འགྲོ་གི་འདི་དཀའ་ལས་འགྲོ་འདི་དེ་དམིགས་བསལ་ད་ཧ་ཅང་མ་ནས་བོར་ཌིང་སི་ཀུལ་ཡོད་དུས་ཨ་མ་ལགས་ཝི་ཀེན་ཌི་ལ་ཨ་ནི་སན་ཌེ་ལ་འདི་ལ་ད་ཨ་མ་ལགས་ཐུག་ག་ལ་རྟག་པར་འགྲོ་ཁན་བི་ཛི་ཡིན་བི་ཛི་ཡིན་གི་ཡིན་གི་སྟིལ་ཤིལ་མེ་ནེཇ་བྱས་ནས་ཐུག་ག་ལ་ཡི་རེད་ར། འདི་འགྲོ་རེད། ཨ་ནི་ད་ནར་སི་ལགས་ཀྱིས་ད་ལྟ་བར་དུ་ད་ལས་ཀ་བྱེད་རྒྱུ་ནང་ལོགས་ལ་ཡ་ད་སོ་སོ་གི་འདོད་བློ་ཁེངས་ཤོས་འདྲ་བོ་ཅིག་ད་སོ་སོ་གི་མི་ཚེ་ནང་ལ་ངས་འདི་ངས་ཡག་པོ་བྱས་ཡོད་བསམ་བསམ་འདྲ་བོ་ཅིག་འདི་དམིགས་བསལ་སོ་སོ་ག་རེ་ཚོར་གྱི་ཡོད་ན། དེ་དུས་ད་ང་ཚོའི་དེ་ལ་སྤུ་གུ་གིས་ཌེ་ལི་ཝ་རི་བྱེད་དགོས་ར། ཌེ་ལི་ཝ་རི་བྱེད་དུས་ཙམ་པ་ལ་སྙིང་རྗེ་མི་མང་ཆེ་དཀའ་ངལ་དཔེ་ཤུགས་ཆེན་པོ་ཐེབས་ཡོད་རེད། སྔོན་མ་ང་རང་ཤེས་ཀྱི་ཡོད་མ་རེད། དེ་ནས་ཨེམ་ཆི་མཉམ་དུ་བྱེད་དུས་ལས་ཀ་བྱེད་དུས་ག་རེ་ནས་བློ་ཁོག་དང་དེ་བྱེད་དགོས་དང་བློ་ཁོག་མེད་ན་ནི་ཤེས་ཀྱི་མི་འདུག་ཨ་ཅག་ལ་བློ་ཁོག་བྱེད་ཡིན་འདྲ་བྱེད་དུས་ཙམ་པ་ལ་སྤུ་གུ་གིས་ཌེ་ལི་ཝ་རི་བྱེད་དུས་ཙམ་པ་ལ་ང་རང་ད་ག་རེ་ཡིན་ནའི་ག་མཚམས་མཚམས་ཨེམ་ཆི་མེད་ཡིན་འདྲ་བྱེད་དུས་ཙམ་པ་ཡང་ཨེམ་ཆི་མཚམས་མཚམས་དེ་བྱེད་དུས་དེ་ཁག་པོ་དང་འདྲ་ཡོད་ན་ཡང་ང་ཚོ་མཉམ་དུ་ལ་ཨིན་ཇི་ཨེམ་ཆི་གསར་པ་གསར་པ་རེ་བོ་སླེབས་ན་ཡང་ཏིས་ཏིས་རོགས་པ་བྱེད། སོ་སོ་བྱེད་དུས་ཙམ་པ་ལ་ཚང་མ་བཤའ་ཡས་དང་སྟོན་ཡས་ཚང་མ་བྱེད་དུས་ནི་ཏིས་དགའ་བོ་འདྲ་བོ་ཞིག་དང་དེ་འདྲས་བྱས་ནས་ཏིས་སྐྱིད་པོ་འདྲ་བོ་ཞིག་རེད་ཤག་ཁོང་གིས་ད་དུང་དེང་དུས་ཀྱི་བོད་པའི་གཞོན་སྐྱེས་རྣམས་ལ་བརྡ་ལན་འདི་འདྲ་ཞིག་གནང་གི་འདུག་ད་ནར་སི་ལགས་ཀྱི་སེམས་ཤུགས་དང་དེ་གའི་ཐོག་ནས་ད་སྤྱིར་བཏང་ནས་སོ་སོ་བུ་མོ་གི་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་དེང་སང་དུས་ཚོད་ལ་ད་དེ་སྨན་ཞབས་པ་གི་ལས་ཀ་ནང་འཛུལ་ཞུགས་གནང་མཁན་བོད་པའི་གི་གཞོན་སྐྱེས་དཔེ་མང་པོ་ཡོད་རེད་བ། ད་དེ་གའི་ལ་ནར་སི་ལགས་ཁྱེད་རང་གིས་ཡང་དམིགས་བསལ་གྱི་ད་ཅིག་ལམ་སྟོན་འདྲ་བོ་ཅིག་ནས་རེད་མེད། ད་ང་ཚོ་དེ་རིང་རླུང་འཕྲིན་ཁང་གི་ལས་རིམ་འདི་བརྒྱུད་ནས་ཅིག་དམིགས་བསལ་འདྲ་བོ་ཅིག་གསུང་འདོད་ཡོད་ན། ཨ་ནི་ད་ད་ལྟ་དམིགས་བསལ་ག་རེ་ལབ་ཡ་ལབ་ན་ནར་སི་སྨན་ཞབས་གསར་པ་དེ་གའི་འཛུལ་མཁན་འདྲ་ཡོད་ན་སྨན་ཁང་ལས་ཀ་བྱེད་དུས་ལས་ཀ་ག་རེ་ཡིན་ནའི་གའི་བྱེད་དུས་ཙམ་པ་ལ་སོ་སོ་སེམས་ཤུགས་བྱས་དེ་བྱེད་ཀྱི་འདུག་ན་དཀའ་ལས་ཁག་ཡ་ཅི་ཡང་ཡོད་མ་རེད་བསམ་གྱི་འདུག་ར། ཡང་འགའ་ཤས་ནད་པ་གཅིག་གཉིས་སླེབས་ཡང་སེམས་ཤུགས་མེད་ན་རང་བཞིན་གྱི་དཀའ་ལས་ཁག་པོ་དང་དེ་དཀའ་ལས་མ་ཁག་པ་བྱས་སེམས་ཤུགས་མ་ཆག་པ་བྱས་ལས་ཀ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ནད་པ་དབྱེ་བ་མེད་པ་བྱས་ནས། དུས་རྒྱུན་སྨན་ཁང་གཅིག་པུར་མ་ཡིན་པར་རང་འགུལ་གྱི་ཐོག་ནས་རྒན་རྒོན་དང་སྨན་ཁང་དུ་ཡོང་མ་ཐུབ་མཁན་གྱི་ནད་པ་རྣམས་ལ་ཁྱིམ་དུ་སོང་ནས་ཁབ་བརྒྱབ་པ་དང་སྨན་ཆུ་བཏང་བ་སོགས་ཀྱི་ཞབས་ཞུ་གང་ཐུབ་གནང་གི་འདུག་ད་ང་ད་འདི་འདྲ་བསམ་གྱི་འདུག་ད་ལྟ་བདེ་ལེགས་སྨན་ཁང་ལ་མུ་མཐུད་ནས་ལས་ཀ་བྱེད་ཞབས་ཕྱི་ཞུ་བ་ར་མུ་མཐུད་ད་རྒྱ་གར་སུའང་དབྱེ་བ་མེད་པ་ཐོག་ནས་ནད་པ་ག་རེ་ཡིན་ནའི་ལ་གཅིག་པ་གཅིག་རྐྱང་བྱས་ནས་བྱེད་ཀྱི་ཡོད་ར། རྒྱ་གར་ད་སུ་ཡིན་ན་དགའ་པོ་བྱེད་ཀྱི་འདུག་ར། འོ་འདི་གི་ད་ད་དུང་མར་ཐོན་ནས་ད་ང་ཚོ་ལོ་60་ཟིན་ན་ཡང་མར་ཐོན་དགོས་ར། མར་ཐོན་དུས་ཙམ་པ་ལ་མར་ཐོན་ཡོད་འདྲ་བྱས་ནས་ཀྱི་ད་སོ་སོ་གི་གཟུགས་པོའི་གི་སྤྱོད་སྒོ་འདུག་ན་མུ་མཐུད་ནས་བྱེད་ཐུབ་ན་ཧོམ་བི་ཛིཊ་ནས་དེ་སོ་ཤལ་ཝོག་འདྲ་བོ་བྱས་ནས་དེ་འདྲ་ལོག་བྱེད་དགོས་འདྲ་བོ་བསམ་གྱི་འདུག་དབྱངས་ཅན་ལགས་ཁོང་རང་ཉིད་བུད་མེད་ཞིག་དང་ཕྲུ་གུ་བུ་མོ་གཉིས་ཀྱི་ཨ་མ་ཡིན་པའི་ཆ་ནས་བུད་མེད་ནུས་སྟོབས་གོང་འཕེལ་སྐོར་ལ་བཀའ་འདྲི་ཞུས་སྐབས། སྤྱིར་བཏང་ནས་ཁ་ཤས་གཞོན་སྐྱེས་དེ་ཚོ་ད་ཨེ་འདྲ་བུ་མོ་ཡིན་ནའི་རེད་སུ་ཡིན་ནའི་བསྡད་བསྡད་ཀྱི་འདུག་ཨ། དངོས་གནས་བྱས་ན་སོ་སོ་སོ་ནང་ལ་ད་ལས་ཀ་ཞེ་དྲག་མེད་འདུག་བསྡད་བསྡད་པ་ལས་ད་ངའི་བསམ་ཚུལ་ལ་ད་འདི་ཚོགས་པ་དེ་འདྲ་ཁ་ཤས་མང་པོ་མང་པོ་ཡོད་རེད་བ། ཚོགས་པ་དེ་ཚོས་ད་གཅིག་ནས་བྱས་ན་ནང་སོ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 ་དེ་འདྲ་ལ་ཏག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 ་ག་འགྲོ། ཁ་ཤས་ལ་བདག་པོ་མེད་སྐྱོ་འདྲ་བོ་ངོ་ཨེ་འདྲ་མང་པོ་ལྷག་སྐྱོ་དེ་འདྲ་ཡོད་རེད། བུད་མེད་དེ་ཚོ་ད་བསྡད་མ་བསྡད་པ་བྱས་ཨེ་འདྲ་འགྲོ་ཐུབ་འདི་ལྟ་ཐུབ་བྱས་ན་རོགས་པ་བྱེད་ཐུབ་ཅིག་ར། འདི་འདྲ་ཡག་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་སོ་སོ་ད་ཁ་ཤས་འདུག་ད་ང་ལས་རག་གི་མི་འདུག་ད་ང་འདི་བྱེད་ཀྱི་མི་འདུག་ད་སེམས་ཤུགས་ཆག་ནས་བསྡད་བསྡད་ཀྱི་འདུག་སེམས་ཤུགས་ཆག་ཡ་མ་རེད། སོ་སོའི་ངོས་ནས་འགུལ་སྐྱོད་བཏང་ན་ལས་ཀ་ག་བ་འཚོལ་ནས་ལས་ཀ་ཆུང་ཆུང་ཞིག་ལས་མེད་ནའི་རག་གི་རེད་བ། ལས་ཀ་རག་སོང་ན་སོ་སོ་ད་ག་རེ་ཡིན་ནའི་སྤུ་གུ་ད་ག་རེ་ལྟ་ནས་ཚང་མ་ཏག་ཏག་འདི་བྱས་ཡོད་ར། མི་མང་ལ་རོགས་པ་བྱེད་བྱེད་ནས་བྱས་ཡོད་རེད་བསམ་གྱི་འདུག་ང་ཆུང་ཆུང་ནས་ང་རང་ཆུང་ཆུང་ནས་པྲོ་ཕེ་ཤན་འདུག་བསམ་བློ་བཏང་དུས་ཙམ་པ་ལ་ཨ་མ་ལགས་སྔོན་མ་ནས་ནར་སི་རེད། ང་རང་ནར་སི་དེ་ད་བྱེད་འདོད་མེད་དེ་ཡིན་ནའི་མེ་ཌི་ཀལ་ལའིན་སྒང་ལ་འཛུལ་གྱི་ལབ་ནས་ཅིག་ཡོད་ར་སེམས་པ་ནང་ལ། འོ་འདི་ང་ཨ་མ་ལགས་རང་གིས་འདི་བྱེད་ཀྱི་ཡོད་རེད་ར། ཧ་ན་ང་ད་ང་ཕི་ཛི་ཡོ་ཐེ་ར་པི་བྱས་དེ་ཨ་མ་ལགས་ཀྱིས་ད་འདི་བས་ནས་མེ་ཌི་ཀལ་ལའིན་སྒང་ལ་ཡིན་དུས། ཨ་མ་ལགས་ཀྱིས་ད་ཧ་ལོ་ཆུང་ཆུང་ནས་མཐོང་མཐོང་དེ་ར་གི་མི་ལ་ཕན་ཐོགས་ཡ་འགྲོ་དང་དེ་ནས་འོ་འདི་གི་སེམས་མ་ན་ལས་འདི་ད་ཨ་མ་ལགས་རང་གི་འདི་རེད་ཁ་རེ་མེ་ཌི་ཀལ་ལའིན་ན་འཛུལ་ཡ་ལས་འདི་ཨ་ནི་འདི་འདྲ། ཁོང་སྨན་ཞབས་པའི་ཕྱག་ལས་གནང་བའི་ཁྲོད་༸གོང་ས་མཆོག་ལ་ཡང་ཞབས་ཕྱི་ཞུ་རྒྱུའི་གོ་སྐབས་བྱུང་ཡོད་པར་ཁོང་རང་ཉིད་ཀྱིས་བསོད་ནམས་བསགས་པར་ངོས་འཛིན་གནང་གི་འདུག་ཡང་མེད་ད་དུང་ང་༸གོང་ས་མཆོག་ལ་ཁབ་རྒྱག་ག་འགྲོ་ར། ཁབ་རྒྱག་ག་འགྲོ་བྱེད་དུས་ཙམ་པ་ལ་ང་ད་ང་རང་བཞིན་ང་ཚོ་ང་སྐྱོ་ཤོག་དང་ང་སྐྱོ་བ་འདྲ་བྱེད་ར། ཁོང་ཡ་ག་རེ་སྐྱོ་གི་ཡོད་གསུངས། ངས་ལ་ཁ་རེ་ཀ་ཡོད་ར། སྨན་བླ་གསུངས་སོང་ང་སྐྱོ་གི་ཡོད་གསུངས། ཧུམ་ལ་ནི་ཞེ་མོ་བཤད་ཟེར་ར། ཞུས་ཞུས་ལ་ལོ་གཅིག་གཉིས་ཀྱི་རྗེས་ལ་ང་ཚོ་ལས་བྱེད་ཚང་མ་མཇལ་ཁ་བཏང་ར། མཇལ་ཁ་བཏང་དུས་ཙམ་པ་ལ་ད་ང་ཚོ་འགྲེལ་བཤད་མི་རེ་རེ་རྒྱག་ར། ང་ཚོ་ནར་སི་མང་པོ་ཡོད་ར། ནར་སི་32་ལ་ནི་འདི་བྱེད་མ་སོང་བ་དེ་ག་ཡ་ལ་སི་མ་ཨ་ཅག་ཅིག་ཡོད་ལ་ས་ང་ཞུ་ཞུ་སྐྱོ་ངེས་དེ་ག་བ་གསུངས་ཟེར་ར། ཨ་ནི་ང་འདི་འདི་ཡོད་ར་འདི་ཡོད་ར། ལམ་སང་ཚུར་ཕྱག་བཏང་ན་ས་རྟོགས་པ་ཞུ་ཞུ་ཡོད་འགྲོ་བྱེད་ཚུལ་ལས་འདི་འདི་བྱེད་སྲིད་འགྲིག་ག་འགྲིག་ག་ཡིན་ན་ཡག་པོ་རེད་གསུངས། འདི་བྱེད་དུས་ཕན་གྱི་ཡོད་ར་ནད་པ་ལ། བུ་མོ་200་རེད། 200་རེད་300་རེད་ཅིག་གོང་ཁྱེར་གོང་ས་ལ་ཅི་མ་ཡིན་མི་ཤོད་མ་དེ་ལ་ཉིན་ཤས་ཨིན་འདྲ་འདི་པ་ང་ར་ཅི་མ་ད་པ་ལམ་ལ་རེད། མ་རེད་ཧ་སི་བེན་དེ་ཉི་མ་སུ་མ་ཀུ་སུ་མ་ཁན་ཌ་ལ་ཡོད། སློབ་གྲྭ་རྒན་བདག་ཡིན་དུས་ཙམ་པ་པར། སློབ་གྲྭ་རྒན་བདག་ཡིན་ན་ཉོས་རེད། རྒན་བདག་ར་ཞིག་བྱེད་ད་སྙིང་རྗེ་ནང་མི་པར་པར་ཧམ་པོ་དེ་ཞིག་ཤི་འཕྲོ་བརླག་འགྲོ་ད། དམག་མི་ཡིན་དུས་ཡོད་ཀྱི་རྡོ་ཅི་ལ་ཧ་བ་ད། ད་པུ་ར་སུ་ཡིན་ཟེར། དམག་མི་ཡིན་དུས་རྫིག་པོ་ཡོད་ད་ཡང་ང་། དེ་ལའིཊ་འགྲོ་དེ་ད། དེ་སྒྲོལ་མ་ལྷ་མཛེས་དང་ཟེར་ཏེ། ངས་གཟའ་ཉི་མ་རྟག་པར་འགྲོ་བ་དང་ཀྲུ་རི་སི་དེ་ཧོ། མིག་ཤེལ་གྱོན་གོ་ད་རེད་འདུག་ག་ཉི་མ་ཡི་སྒོ་མ་ཁོ་ན་འོ་ར། སྨན་ཁང་ཡོད་དུས་མིག་ཤེལ་བསྟན་པ། ཅི་ལ་དེ་ལ་མིག་ཤེལ་ཆགས་ཟེར་ར་ཏག་ཏག་མིག་གི་སྒོ་ཡི་ན་ཡ་ཡེས། བྱིན་རླབས་ཡིན་གྱི་ར། བྱིན་རླབས་ཡིན་གྱི་ད་ང་། དེ་མ་ཡིན་ད་འཇོག་ད་ང་བླངས་འདུག་ད་ག་བ་ཡིན་ནས། ད། ཏན་ཏན་ཞིག་རེད། ནར་སི་ལ་ཉི་མ་གོང་ས་མཆོག་མཇལ་དུས་ག་ལ་ག་རེ། ག་འདྲ་བྱས་མི་དེ་ཚོ་མང་ཆེ་གོང་ས་མཆོག་མཇལ་དུས་འདར་གི་འདུག་འདྲ་ལབ་གི་ད་ནར་སི་ལ་གལ་བྱུང་མ་ཟེར། ད་རེས་དེ་ར་ཡ་བཅར་དུས་ཙམ་པ་ལ་ཞེ་ད་ཞེས་སུ་ད་དང་པོ་ཡ་ལམ་སང་ཡ་དུས་ཞེ་གི་འདུག་ཨ་ཞེ་གི་ར། བྱས་ལ་དང་པོ་བཅར་ཚར་ནས་ཞེ་དུས་ཚར་ནས་ཨ་ནི་བསམ། ད་ག་ཡ་མ་རེད་བསམ་ད་སོ་སོ་སོ་དུས་ར་བ་བསམ་ནས། མ་སེམས་པ་དེ་མ་ལྷོད་ལྷོད་ཆགས་སོང་། འདི་དེ་ག་སོ་པ་དེ་སོ་སོ་མུ་མཐུད་ད་ལས་རོགས་བྱེད་ད་སོ་སོའི་རླུང་རྟ་འགྲོ་ད་ད་ཡག་པོ་ཞིག་གོ་སྐབས་ཡག་པོ་རག་སོང་བསམ་ཡས་རོགས་བྱ། འོ་འདི་རོགས་བྱེད། ཁོང་ཚོས་ཤུལ་ལ་སྐུ་པར་སྐྱོན་དུས་ག་ལ་ག་འདྲ་གནང་སོང་། ཁོ་སྐྱོན་དུས་ད་ད་དང་པོ་ང་ཚོ་འདི་ཚང་མ་དེ་ཀ་མེད་ན་རང་ཚུར་ཤ་རྒྱག་ཕེབས་གནང་སོང་། ཡ། ཉི་མ་ལྔ་སྐྱོན་ངེས་བྱོས་དེ་ག་བ་སོང་ནས་ང་ཚ་ལ་ཚུར་ཤ་རྒྱག་ཕེབས་ཚུར་ཤ་རྒྱག་ཕེབས་ཕྱག་འདྲ་འཐེན་གནང་སོང་ར། ད་ཚུར་འཐམ་ཕྱག་འཐམ་ནས་ར་འདི་གནང་སོང་། ད་ལོས་ནས་ལོས་མ་ཤེས་ཞེས་ཞེས་ད་རི་སི་རྒན་རྒན་རོ་གཅིག་ཆུ་དང་རྔམ་ར་རྒན་ཅེ་ལ་ནི་ད་ག་མ་སོང་རྗེས་ལ་ཁོང་གིས་ར་ཚུར་གཟིམ་ནས་འོ་རྟོགས་པ་ཞུ་ཞུ་ཡོད་པ་འདྲ་བོ་ཅིག་རྟོགས་པ་ཡོད་པ་ནང་བཞིན་ཞིག་འདུག་འདྲ་གསུངས་ཟེར་ར། ཡིན་ན་ག་ཡེ་མ་འགྲིག་ག་འགྲིག་ག་ཡག་པོ་རེད་ཡག་པོ་རེད་གསུངས། ད་ཨ་ལས་ད་དེ་ག་ཐིང་འགྲོ་བྱེད་ར། ད་སྙིང་རྗེ་ག་ས་དེ་ངའི་མི་ལ་དེ་ཕན་ཐོགས་ཀྱི་ཡོད་ས་རེད་བསམས། ཨ་འདྲ་འགྲོ་འདོད་པ་འགྲོ་ཅིག་ག་ས་ཡ། ང་ཚོས་དེ་རིང་གི་ལས་རིམ་དེ་བཟོ་སྐྲུན་བྱས་པའི་བརྒྱུད་རིམ་ཁྲོད་ལ་ཡང་བཞུགས་སྒར་བདེ་ལེགས་སྨན་ཁང་དུ་ནར་སི་དབྱངས་ཅན་ལགས་ལྟ་བུའི་ལྷག་བསམ་ཅན་གྱི་སྨན་ཞབས་པ་མང་པོ་དང་ཐུག་འཕྲད་བྱེད་རྒྱུའི་གོ་སྐབས་བྱུང་སོང་། རྣམ་པ་ཚོས་ང་ཚོའི་དེ་རིང་གི་ལས་རིམ་ཐོག་ལ་དགོངས་འཆར་རིགས་ཡོད་ཚེ་ང་ཚོའི་ངོ་དེབ་ཁ་བྱང་Voice of Tibet དང་གློག་འཕྲིན་ཁ་བྱང་info@vot.org ཐོག་ལ་འབྲེལ་བ་གནང་ས་ཡོད་པའི་དེ་དོན་དགོངས་འཇགས་ཞུ། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།